ཚེ་འཕེལ། ཚེ་འཕེལ། ཨོ་སྟེ། ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། ཉི་མ་ཡང་ལྔ་དྲུག་ཀོན་ཊི་ནིའུ་ཆར་པ་ཡི་རྗེས་ལ་དེ་རིང་ཏིས་གནམ་ཏིས་ཐང་མ་རུ་འདུག་ར། ཡིན་ན་ཡང་ཉི་མ་དཔེ་ཤུགས་ཆེན་པོ་མི་འདུག་འདི་ཐང་ད་འདི་ལམ་ཁ་ཆོད་ཡོད་མ་རེད། ད་བ་ནི་གོམ་པ་གྱེན་དུ་སོང་། འདི་འགྲོ་ས། འདི་ལམ་ཁ་ད་འདི་ནང་སྤྲོ་བི། ཏོ་སི་པེ་ཕུ། ཨ་ནི་ཚེ་འཕེལ་ལགས་གཉིས་ཡང་ད་རེས་ཡང་མ་ན་ལི་ལ་འགྲོ་ཡིན་ར། ལས་ཀ་ཆུང་ཆུང་བྱེད་ར། འོ་འདི་ལས་ཀ་དེ་འགྲོ་ཡིན་ར། ཨ་ནི་འོ་འདི་རྗེས་ལ་ཀུ་ལུ་མ་ན་ལི་ཚུར་ཤར་འགྲོ་ལ་ཟེར་ར། ཀུ་ལུ་མ་ན་ལི། ཀུ་ལུ་མ་ན་ལི་འགྲོ་མེད་ད་ལྟ་བར། ཨ་ནི་འོ་ཤུ་ནི་ཚེ་འཕེལ་ལགས་གཉིས་ཀུ་ལུ་མ་ན་ལི་ལ་ཏིས་ཨ་ནི་སྐོར་ར་རོ་ཞིག་རྒྱག་ཡིན་ར། ཨ་ནི་ཚང་མ་ལྟ་དེ་ལོ། ཚང་མ་ལོ་སྒུག་སྡོད་ཡོད་ར། ངས་ཚང་མ་ལ་ན་ད་ཚང་མ་ཁ་ང་ར་ལ་དགའ་ངེས་དུ་བཟོ་ཡ། བི་ཌིའོ་སྒུག་སྡོད་ཡོད་ར། ཨ་ནི་འོ་འདི་བྱེད་དོ་ཡ། ཨ་ནི་བི་ཌིའོ་ཆུང་ཆུང་ཅིག་བཟོ་ཡ་ཡིན། ཨ་ནི་ཚང་མ་ལ་ལྟ་དེ་ལོ། མ་ན་ལི་སྟོན་གོ། ཀུ་ལུ་མ་ན་ལི་སྟོན་གོ། ཨ་ནི་དེ་པར་ག་རེ་ག་རེ་བྱེད་ཀྱི་ཚང་མ་སྟོན་གོ་ལོ། ཨ་འདི་གནམ་གཤིས་གྲང་མོ་ཆགས་ཚེ་འདི་གོན་དུས་ཚོད་རེད་སོ་ཤི། དེ་ལམ་ཁ་ཡོད་མ་རེད་ད། འདི་ངའི་ལམ་ཁ། འདི་ངའི་ལུག་ལོག་ན་ག་རེ། ལྟོས་མ་ཟད་སྦག་སྦག་ཡང་མ་ཁྱི་ཁྱོད་རུ་ད་ལམ་ཁ་ང་ཚ་ཆ་ཁྱོད་རུ། རྒྱ་གར་ལམ་ཁ་སུས་བཅོས་མ་ལ་ས། འོ་འདི་དེ་ད་མིག་ད། ད་ལྟའི་རང་ཅོར་ལམ་ཁ་ང་ཚ་ཆ་འདྲ་རུ། མི་ཡང་ཙང་འགྲོ། ཡོད་མ་ལམ་ཁ་འུ་རུ་མ། འདི་དོ། ས་དེ་ནས་ཡོད། འདི་མ་གང་ཚ་འོང་ཆ། དེ་བས་ལམ་ཁ་ཡོད་དོ་ར། གང་ཚ་ཆ། ཨ་ནི་ཚང་མ་ལྟ་བསྡད་ལོ། ཨ་ནི་མ་ན་ལི་འགྲོ་ར། མ་ན་ལི་དང་ཀུ་ལུ་ཚང་མ་སྟོན་འོང་ལོ། ཚང་མ་སྦག་སྦག་དེ་ཡོད་ད་འདི། ལམ་ཁ་ཡོད་མ་འདི་དེ་ནས་ཡང་ཨ་ནི་ལམ་ཁ་ཡོད་ཡོད། ཇ་པ་ནི་ཕལ་ཏེ། ཀུ་ཤུ་ག་ཅི་ཙིན་ཛོར་ཇ་པ་ནི་ཕལ་ཝི་ཆི་ཏ། མི་ཚོ་ག་དོ་སི་ད་ཡ་ནི་གུ་ཆེ་མི་འདི། ཧ་ཆ་མ་སི་ཞིམ་པོ་ཅེ་མི་ན། ང་ཕན་འདོད་དེ། ཡིན་ཡང་ཚེ་འཕེལ་ལ་མི་འདུག་ག་ལ་མི་འདུག་བྱམས་པ་ག་ནས་བྱམས་པ། ཚང་མ་ཅི་ཤེས། བཀྲ་ཤིས་བདེ་ལེགས། We're going back. ཚེ་འཕེལ་ཆ་དོ་ཡི་ག་ཞུ་ར། ཚེ་འཕེལ་ཆ་དོ་ཡིན་ཟེར་ཡང་དེ་ཞུ་གི་ཡོད། ཆ་དམ་ན་ཡ་ཆ་གང་གང་ཚ་བཏུང་ས་ཆ་སྔ་མོ་བོད་ཆ་མ་ད་སྔ་མོ་བཏུང་དགོས་ཁོ། ཡང་དེ་དེ་ཆ་སྔ་མོ་བཏུང་ཡིན་ལ་ཟེར་ར་དེ་དེ་ཡང་དེ། སོ་རི། བྱམས་པ་ག་རེ་བྱམས་པ། ད་ལྟ་ནི་ཆ་ཉི་མ་བཞི་ཟེར་བ་ཆ་ཆ་བ་ག་རེ་བྱམས་པ། ཆ་བཏུང་ཡིན་རོ་ཡ། དམག་མི་རོ་ཉི་མ། འོ་དེ་དམག་མི་དམག་མི་ཚོ་ཧ་གོ་ར། ཀ་མེན་བྱ་དམག་མི་ཚོ། ཇ་བཏུང་གི་རེད་བཏུང་གི་མ་རེད་འདུག་ཅུང་མ་ཅུང་མ་མོ་ཏག་སི་ན་ཇ་བཏུང་ཚར་ར་འོང་། ཨ་ཡོ་ཡ། ཆང་པ་རྒྱལ་དུ་ཤ་ཚེ་འཕེལ། How much ང་ཡི་རྒྱལ་ཞིག་རྒྱལ་ད་ཡིན་ནའི་ཁོ་ཏིས་འདུག་གོ་འདུག་ཨ་ནི་ཡོ། ཉི་མ་ལྔ་དྲུག་ནི་ཀ་འདྲི་ནི་ཆར་པ་བརྒྱབ། འདི་ངའི་གནམ་གཤིས་དེ་ཡག་པོ་འདུག་ད། དེ་ཡག་པོ་ད། ལེ་ས་སི་གོ་འདུག་ཚེ་འཕེལ་ལེ་ས་སི་གནམ་གཤིས་དེ་ཡག་པོ་འདུག་ཨ་ནོ་དེ་མི་ཆར་པ་རོ་རྒྱལ་གནམ་གཤིས་གྲང་མོ་ཆགས་ཟེར་འདྲ་གོ་ཡིན་རོ་ཆགས་གནམ་གཤིས་གྲང་མོ་ཆགས་ཟེར་ཞིག་མོ། འདི་ག་ལམ་ཁ་ཡོད་ཤི་ནང་ཚོ་འདུག་དབྱར་ཁ་དབྱར་ཁ་འདྲ་མ་ན་བྱུང་ནི་བི་ཡ་ད་འདོད་བདེ་བ་གང་མེད་ས་ར། འདྲ་མ་ན་ད་འདོད་ཡོད། སྤྱི་ཟླ་10པ་ར། སྤྱི་ཟླ་10པའི་ནང་གང་ས་གང་འགྲོ་རྒྱབ་ཕྱིན་ད། ཡང་ཝ་སའི་ནས་ཡང་ཡ། རི་མ་ལུག་བས་ཁང་མི་མང་པོ། ཆེ་མ་ནི་པེ་མི་མི་མང་པོ་གྲོངས་ད། དེ། ཧ་རེ། དོ་དང་རི་མ་ལུག་རེ་འགྲོ་རི་པ་ཧར་གིར་རྒྱ་ལ་ཡེ་འགྲོ་ཡ། བོད་པ་ད་མི་འདུག་ར་རྒྱ་གར་ཤེས་ནས་སོག་སོག་ར་སྙིང་ཆེ་མ་ནི་པེ་མོ་འདི་ཀོ་ཡ་ར། ཨ་ལེ་ལ་ན་ཧ་ལོ་ད། ཡིན་ན་མང་པོ་ཡོང་འདུག་འོ་དེ་གཟབ་གཟབ་བྱེད་ལོ་ཡང་མི་ལྟ་ལོ་ཀུ་ལུ་མ་ན་ལི། ད་ཧ་ལོ་ད་ཊུ་རི་སི་ཊི་ཚང་མ་ལི་ཙི་ཤི། ཚང་མ་ཡོང་ཡིན་ན་ར་སྐྱིད་པོ་དཔེ་འདུག་ད་ཊུ་རི་སི་ཊི་དང་ཚང་མ་ལ་པེ་ར་ཤུཊ་དང་ཨ་ནི་རེབ་ཊིང་པོ་ཡིན་དང་མ་ན་ལི་མོལ་རོཌ་ལ་མི་མང་པོ་དཔེ་སླེབས་ས་ཤག་ལན་ལས་ར། མ་ན་ལི་ལ་ད་ད་ལྟ་ཐོང་མ་ཨ་ན་འགྲོ་ར་ཉུང་ཚང་མ་ལ་སྟོན་འོང་ལོ། ཨ་ནི་མ་ན་ལི་ཊུ་རི་སི་ཊི་མང་པོ་དཔེ་སླེབས་ས་ཤག་ལས། ཨ་ནི་གངས་སི་སུ་སའིཌ་ལ་གངས་དང་ཚང་མ་ལ། ཨ་ནི་ཚང་མ་ཡོང་ཡིན་ན་འཆམ་འཆམ། ཨ་ནི་ཕེབས་ན་འགྲིག་ཡོང་ན་འགྲིག་ཤག་ར། ཡིན་ནའི་ལམ་ཁ་མ་སའིཌ་ནས་ཐོན་ན་ཡག་པོ་བཀྲམ་ཤག་རེད། མན་ཌི་བི་ལའུ་སི་སྐོར་ལ་ཡ་རུ་ཤ་འོ་དེ་ནི་རྡོ་ལུག་དང་། མཚན་ལ་མ་ཡོང་ལོ། དགོང་དག་མཚན་ལ་མ་ཡོང་ལོ། མཚན་ལ་ཡོང་ན་ཕྱི་ནང་དུ་ལ་སེ་པས། འོ་ཨ་ནི་མོ་ཊ་གོ་ན་སེ་པས་ལ་ཕོན་ཕོན་ལ་ན་ཡ་སེ་པས་ལ་ཕོན་དང་ར་ཨ་ནི་ཡ། ཕོན་འདུག་མ་རེད་ད། མེ་སེ་ཇི་བཞག་མེ་སེ་ཇི། ཁོ་ཡ་མོ་བའིལ་ཡ། ཁོ་མ་ནི་ཡོང་འདུག་ཁོ་མོ་བའིལ་བརླག་ས། མོ་བའིལ་ཡ་མོ་བའིལ། ཁོ་ཞིག་མོ་བའིལ་བརླག་འདུག་ཨ་ནི་སིམ་གཉིས་ནས་ནས་སིམ་གཅིག་ར་སྟོན་འདུག་མི་འདུག་ག་ཅན་པན་ཇབ་ནམ་བར་ར་རྙིང་པ་དེ་93ལ་ས་འོ་དེ། 9816་7ལ་ས་འོ་དེ་འགྲོའི་འགྲོ་གོ་ར། ད་ཧ་ལོར་ད་ཡིན་ནའི་ཨིན་སི་ཊ་ནང་ལ་བཏང་ན་ཡག་པོ་འདུག་ཨིན་སི་ཊ་ངའི་སྒང་ལ་ར། གོ་སྒྲིག་ཡིན་ཕྱིན་ཨེན་ཌིང་ཐག་བཞག་ཤོད་ར། ཨིན་སི་ཊ་བུ་ཚེ་ཚེ་འཕེལ་ག་ཅིག་ཨིན་སི་ཊ་བུ་ཚེ་འོ་དེ་ལ་མེ་སེ་ཇི་དང་། ཨ་ནི་འོ་དེ་ལ་ཕོན་བཏང་ན་འོ་དེ་ལ་བཏང་ན་འགྲོ་གོ་ཐར་སང་ད་ཡང་ཕོན་ནམ་བར་ག་གོ་ར། ཕེ་སི་བུག་ཨིན་སི་ཊ་ནས་བཏང་ཡིན་དོ། ཨ་ནི་མོ་ཊ་གོ་ན་ཨ་ནི་ཚེ་འཕེལ་ལ་རུ་ཤི་ལོ། ཨ་ཡ་ད་ཚེ་འཕེལ་ཆ་ཚུང་ཨ་ནི་མ་རུ་ར། ཨ་ནི་ངས་ག་རེ་མ་ན་ལི་སྟོན། ཀུ་ལུ་མ་ན་ལི་སྟོན། ཚང་མ་སྟོན་འོང་ལ། བའི་བའི། ཚེ་འཕེལ་ལ། སྐྱ་ཀེར་ཕྱོགས་ཡོད། འདི་ནི་ཕྱོགས་ཆེན་པོ་ཞིག་ཡོད། ལེན་པ་ལེན། སྐྱ་ཀེར་དུ་ཕྱོགས་ཀྱི་ལེན་པ་ལེན། ཚེ་འཕེལ་དུ་སའི་ཊལ་ལངས་ཏེ། ཆེ་བ་རྒྱལ་རབས་སྐུ་དེ་ལངས་ཏེ། འོ་ནས། འདི་ལ་ཡང་ཚ་ནོར་ལ། ཤིང་ཆུ་གི་ཐུ་པའི་དབང་ཁུ་ཡི་ཤིས་ན། ཤིང་ཏོག་ག་ཚོད། ཤིང་ཆུ་གི་ཐུ་ཀོ་བ་ལ་ཡོད་དང་ར་པིན་རྒྱ། ཀ་ཙམ་ཆེ་མི་དང་ང་གཉིས་ཀོ་བ་བའི་དབང་ལ་ཡོད། སྐྱ་ཀེར་ཆོ་བ་གིང་མ་ཐུབ་ཟེར་ར་མེད་མི་ཏང་ཤིན་དེ་ར་གནམ་གཤིས་ཡ་ཆོ་བ་ལ་ཁྲིམས་འདུག་ད། ཨ་ནི་ཝ་ནི་མ་ན་དེ་འགྲོ་གི་ཡོང་དུས་བར་བའི་ཡ་གནམ་གཤིས་ཡ་དེ་ཚང་མ་རོ་ཐུ་དེ་གང་ཤི་ལ་ང་ཡོང་དུས་ཀ་ལེ་མ་དེ་སོང་དེ་བའི་མ་ན་ནི་ལེན་ཀ་ལད་ལེ་གེ་མི་ཚ་བ་ཅིག་ཚ་བ། ཨ་ནི་ཡང་ད། སྨན་ཁང་སྨན་ཁང་ལ་འགྲོ་མེད་ར་མེ་ཏི་ཀལ་སྨན་ཁང་ས་བོ་འདི་ནི་ཆམ་པ་སྨན་ཞིག་ཡིན་ར་ཁོ་ལ་ཚ་བ་ནི་ཆ་ཞིག་ར་ཉེ་ཡ་ཏེ་པ་ར་སི་ཊ་མོལ་ལས་ད་འོ་འདི་སྤྲད་འདི་ར་ཡང་ཉིད་ནི་འདུག་ནི་ཀྲིས་སྡོད་འདུག་ར་ད་དེ་དེལ་ཕ་རའི་ར་ས་ཨ་འདི་ཤོར་མེ་མོལ་ར་སྐྱོ་བ་གེམ་འདུག་དེལ་ཆོག་གི་ཤོར་ཤོར། ཉི་མ་འདི་ཟ་ག་ལ་ཡོད། འདི་ཕ་རའི་རའི་སི་མུ་གི། ད་ཆུ་ལ་མ་ལ་ཨ་འདི། ཉི་མ་ཤ་སེང་། གནམ་གཤིས་ལ་ཡི་དུ་གུ་ས་ཡི། ཉི་མ་ཤ་སེང་། ཊུ་རི་སི་ཊི་སི་དོ། ཅོབ་སི་ཊིག་མའུན་ཊེན། ཀར་ཝ་ཅོད་ད་ཤ་རྒྱ་གར་ཞིག་འོ་ནི་ཡིན་ས་ར་ཀར་ཝ་ཅོད་དེ། གནམ་གཤིས་འདི་རེད། ཉི་མ་ཆུ་ཚོད་སེམས་པས། འདི་པས། ཨ་འདྲ་ཁོང་ད་ཧང་ངུ་ཐུག་པོ་ཐུག་པོ་ཁོང་། ཉི་མ་ཤེས་ངེས་རེད་ར་ཡ་གནམ་གཤིས་ཡ། ཧ་ལོ་ཀུར་ཏི་རུ་ཁའི་ལ་ཡིག་རེད་ར། ཅལ། གནམ་གཅིག་ཐུབ་ས་ར། ཨ་ཅེ་ཏིས་ཅིག་དེ་དེ་ཡིན། མལ་རོ་ར་ཏྲུ་དེ་འདུག་ར། ཨན་སེ་པེ་ཉོབ་ཏོར་སེ་པེ་ཁྱམ་ཉམ་འགྲོ་གོ་ཤེས་མེད་སུ་ཞིག་ལ། སེ་པེ་ནི་ནི་ཡང་མ་ཁྱམ་མེད་གོ་ཤེས་མེད། ཉོབ་ཏོར་ཉོབ་ཏོར། ང་རང་མ་དང་དེ་འགྲོ་ཡིན་ན། ང་ཚོ་ཁྱམ་མེད་གོ་ནི། ཆང་པ་གྲང་མོ་འགྲོ་གོ་འགྲོ་དང་ཀོ་ཧྥི་དང་ཡིན་དེ་བཏུང་གི་མ་རེད་ཁོ། ཆང་པ་གྲང་མོ་གྲང་མོ། པུ་ར་ག་དེ་ཝ་ནི་ཡ་ལང་ག་ནི་ཆ་ཅིག་བཏུང་སོ། ཨ་ནི་ར་ཇུ་ན་མ་ཚ་ནི་ཕ་རའི་ཌེ་སེ། འདི་ལག་པ་ག་ཡིག་ཏུ་ཚིག་ཁ་ཤ། ཨ་ནི་ཕ་རའི་ཌེ་སེ། ཨ་ནི་མོལ་ལོད་ཀོ་རེན་ཌེ་གེ་ཨབ་ཌེ་ཊི་ཅིག་སེ། ཨ་རང་བག་ཏེ་ཅིག་ཏུ། ཨ་འདིར་ཁྱི་ག་ཅིག་ཅི་ཀན་ཡོད་ན་འདིར་གོང་ཁྱི་བ་ཁྱི་ག་ཅིག་ཅི་ཀན། ཁྱི་ལ་ཅི་ཀན་ཡོད། རུ་གོ་ཡོད་ཀྱི་ཆ་འདི་ཡོད་ར། འདི་ཏིས་ཉོན་ཁྱིན་འགྲོ་ཡིན་ར། ཨ་བ་རུ་ར། ཨ་ནམ་ཞིག་བ་ལེ་ཉི་མ་ཡག་པོ་ཤོད་ན། ཨ་ཚི་བ་ཡིན་མེ་ལ་འགྲོ་ན། ཨ་ཁྱི་ཚང་མ་མེ་ལ་དེ་འོ་ལོ་མེ་ལ་འགྲོ་ར་ཚི་བ། འགྲོ་འགྲོ། ཨ་གོ་ཏིས་དེ་འོམ་ན། ཆང་པ་དེ་པུ་ར་ག་དེ་ཤ། མེ་ལ་དེ་འོ་ལོ་ཚང་མ་ལ། ཨ་ནམ་ཞིག་ཡ་ཁྱེ་བ་ཡོད་འདི་ནི་བ་ལ་བ་ལ་ཚ་ཡོད། ད་དུས་ཀུ་ལུ་ད་དུས་ཚ་ཡོད་དེ། ཨ་ཉི་མ་ཆ་འདུག་ས་ཆོག་མ་རྒྱན་འདུག་ས་ཆོག་གི་རོ་ཐུག་ཐུག་ཁུང་། ད་དེ་ལོ་ཚང་མ་ལ། ཚེ་པའི་ལག་པ་ལ་ཅིག་ད་འོ་འདི་ཁྱེད་ཀྱི་ཤ་ཅིག་གི། ཨ་ནི་འདི་ཐུག་ཨ་ནི། འོ་འདི་ལ་ང་ཆ་ལེས། དེ་ལེས་ཁ་རེ། 17 མིན། 17 མིན་ལ་ལེས་ར་ཨ་ནི་ཊོ་པིག་ཏེས་ཏོ་ཨ་ནི་བས་ཏོ་ཀ་ཤི་ཤ། ཨ་ནི་ཚེ་པའི་ཚེ་པ་ཡིན་ར། ང་རི་པའི། ང་ཆ་གོང་མེ་ཁོ་ཆ་ཁ་ཆ་ཆ་ཨང་མོ་དེ་ཆ་ཨང་མོ་ཁོ་ཁ་སུ་དང་དོན་ཁ་ཡང་། དེ་ལས་ཁ་ཅིག་སྐོམ་སེ་ར། ཁ་སྐོམ་ན་ཆུ་ར། ཁོ་རེ་བས་ཁ་ཅིག་སྐོམ་སེ་ར། ཨ་ནོ་དེ་ཆ། ཆང་པན་ཆ། ཨ་ནི་ཡང་། དེ། དེ་ཏུང་། ཨ་འདན་མ་ཐེ་ར་ནམ་ཤི་ཉི་མ་ཤེ་ཤེ་ཤེ་ནས་ཀུ་རེ་རང་འགྲོ་ར་དེ་ཁུན་དེ། ཨ་ནི་ཀུ་ལུ་འགྲོ་གི་ཡོད་ན་མེད་ན་ཧོ་མ་སི་ར། མེ་ལ་ལ་ཡ། ཀུ་ལུ་མེ་ལ་ཁོ་འགྲོ་ཡ་མིན། ཁོ་མེ་ཁོ་ཨེ་འདྲ་ག་འུ་མེར་མེ་ལ་ཨེ་འདྲ་མེ་གོ་མེ། ཡིན་ནས་ཁྱེད་ཚོ་ཀུ་ལུ་མེ་ལ་འགྲོ་ན་ཨ་ནི་བི་ཌིའོ་འདི་ཡ་མཉམ་དུ་ཨེ་ཌིཊ་བྱིན་ཇོ་ཡིན་བྱིན་ནས་སེ་ཡིན་ལོ་ར། ཨ་ནི་ཁྱེད་ཚོ་ཀུ་ལུ་མེ་ལ་མ་འགྲོ་ན་ཨ་ནི་ཐ་རིང་ཁྱེད་ཚོ་ནས་ཇོ་ཡིན་བྱིན་ནས་བི་ཌིའོ་ཐ་རིང་ཉིན་ཞིག་གོ་ན་བ་ཏུ་ཤོག་ལོ། ཨ་ནི་ཚང་མ་ད་དེ་ད་ད་ཁར་ཤེས་ཏེ་འོང་ལང་ང་། ལང་ཀ་དེ་འདྲི་ལང་ཀ་ཡག་པོ་འདུག་སྐྱེ་མ་སྐྱེ་མ་ཆ་རྒྱུ་རུ་འདུག་ཟེར་ཟེར་ཞིག་ཨ་ནི་ཁྱེད་མ་ལ་འདྲི་ནས་རོགས་འདུག་ར། ཨ་ནི་ཡ་སེ་ད་ལྟ་ཁ་ཆོག་པ་བྱེད་ད་ལྟ་ལང་ཀ་མི་འདུག་མི་གཅིག་གཉིས་ཅེར་ཐ་དོག་ར། མི་རེ་ཟེར་གང་རྒྱ་ར་སི་སུ་ནས་གང་ལ་འོང་ཞིག་ནས་ཏང་མི་འདུག་རོ་ལེ་ཟེར་ར། ཨ་ནི་མ་གཅིག་ན་ཉི་མ་ཤར་དུ་ད་ཉིན་ཕུར། ཨ་ནི་བོད་པ་ཡ་ཚོང་རྒྱག་མ་འགྲོ་ངའི་སའུ་སའིཌ་ནང་ཨ་ནི་མང་པོ་ལི་ད་མི་དེ་ཚོ་ཁ་ལ་ད་དེ་རོ་འདི་ལི་ད་ཁྱབ་ངན་འགྲོ་རོ་ཤེས་ད། ཨ་ནི་འོ་འདི་ཚོ་མོ་ཊ་གོ་ན་དེ་ངེ་དེ་ངེ་ལས་ལ་ས་སེ་བེ་ཅི་ད་འདྲ་ཡང་རྒྱུ་ལ་རྒྱུ། ཨ་ནི་ཨིན་སི་ཊ་གྷ་རམ་དེ་འདུག་ཨིན་སི་ཊ་གྷ་རམ་གོ་དྲི་ནས་ཨེན་ཌིང་ད་ག་རང་སྟོན་ཤོད་ཁུ་ཚེབ་ལས་དེ་སྟོན། འོ་འདི་ལ་འགྲོ་ར་ཤེས་ར། ཨ་ནི་གལ་སྲིད་འོ་དེ་ནས་མི་རི་པ་ལའི་མ་ལེན་ན། ཨ་ཉག་ཨིན་སི་ཊ་ནང་ཇོན་ཇོན་འགྲོ་ཉག་བུ་མོ་ཟླ་སྒྲོལ་རེད་ར། ཨ་བུ་སེབ་དང་བུ་མོ་ཟླ་སྒྲོལ། འོན་ཏེ་ལ་ཨིན་སི་ཊ་ནང་མེ་སེ་ཇི་དང་ཨ་ནི་ཕོན་བཏང་ན་འགྲོ་གོ་ལོ། ད་དེ་ཨ་ནི་ཁ་ཤི་དེ་གཏོང་ལོ་སྟོན་གོ་ལོ། སུ་ཚེ་ནི། པ་ཏྲི་ཀུལ་ལ་པ་ཏྲི་ཀུལ། སུ་པར་ཕའིན་ཨ་ཏོ་ནི། और वो उधर से स्टील वाला और दूसरा भी। इसमें दो ही है। दो ही होगा जी मेरे। 10 से नहीं है। མི་འདུག་ཁོང་ཉིད་མི་འདུག आटे के साथ। གནམ་གཤིས་ལྟ་ཡོང་མ་ན་ས་དེར་ཨ་ཉི་མ་ཤར་ནུབ་ཤར་ནུབ་ཞིག་ད་ཨའི་སི་ཀྲིམ། མ་རེད་དེ། ད་དེ་ནི་མ་སུ་ཤིན་འདྲེ་ས་བ་དེ། ཧའི། ཨ་ཀ། ལམ་ཁ་གང་ཚ་ཆ་ར། ལམ་ཁ་སེ་བི་མི་འདུག་ཁ་ཅུག་སོ་ག་འགྲོ་ནས་ཡ། སྐད་ཆ་འགྲོ་རྙོག་དྲ་མང་པོ་བྱུང་ས་གྲོང་གསེབ་ཀྱི། སེམས་མོ་ལ་ཡ་འགྲོ། ཁྱེད་ཚོ་ལྟ་ཡོད་དེ་ཡི་ཆུ། འོ་འདི་སྐོར་ཝི་ལོག་དེ་འདི་ངས་བྱང་ཚོ་ཅིག་འགྲོ་བའི་ཀུ་ལུ་མ་ན་ལི་འགྲོ་བའི་གི་ཡུ་ཊུབ་པར་གྱི་གླུ་ཡོད་ཀྱི་རེད་གཞན་པ་གི་ཧ་གོ་ཡིན་རྒྱུར་མང་ཆེ་ཁ་ཅན་ན་ལམ་ཁ་ང་ཅིག་ཡུ་ཊུབ་མང་པོ་ཟེར་ས་ཁོང་ཤི་ནས་དེ་ལ་མེད། ཡང་རྙོག་དྲ་མང་པོ་བྱུང་། ད་ལྟ་ཡིན་ན། འོ་ཨ་ནི་མེ་ལ་འགྲོ་མ་སྟི་པུ་དེ་དེ། འགྲོ་མ་སྟི་པུ་ན་ཡི་དུ་ང་འདི། ཁང་པ་རྒྱག་མེ་ལ་འགྲོ་མེན། ཐང་དེ་རེད། མེ་ལ་འགྲོ་མེན་སི་ར། ནང་འགྲོ། ཨ་ནི་ཡ། བེ་བི་ལ་ཁ་ལ་སོས་བེ་བི་ལ་ན་ང་ཚོ་ཞིག་ཁྱི་ལ་ཚེ་བེ་ཡི་བེ་བི་ལོག་བེ་བི་ལོག་ལ་གོ། ཨ་ནི་ཁྱི་ལ་ཁ་ལ་ཅི་ཀན་ཚོས་ཁ་ལ་སོས། ཁྱི་ལ་ཁ་ལ་ཁྲི། ཨ་ནི་བི་ཊོ་ཨེ་ཊི་ཆི་ཨ་ནི་བི་ཊོ་ལུག་ལོ། ཨ་ནི་ཚོ་པ་ར་ཏ་དེ་ལོ། མ་ཤ་རྫོགས་ཡོད་མ་རེད་ད་ད་ད། ཧ་ལོ། ཨ་ནི་ཚང་མ་ཨེན་ཌིང་ད་ལྟ་ལོ། འོ་ནི་ནང་ལ་སེ་ར་ད། ཨ་ནི་དུག་ལོ་ཞུ་གི་ཡིན། ཨ་ནི་ཡི་གེ་ཨེན་ཌིང་བྱས་ར། ཨ་ནི་ཨེན་ཌིང་མ་ཤེས་ངས་ལ་ཁྱེད་ཀྱི་ཁ་ལ་ཡི་ལ་ན་ཚེ་པེག་ལ་ས། ཚེ་པེག་ལ་ཇི་མོ་བལ། ཚེ་པེག་ལ་ཕོན་བཏང་དགོས་ན། ཨ་ནི་མོ་ཊ་དགོས་ན་ཕོན་བཏང་དགོས་ན། ཨ་ནི་སྐབས་ཅིག་རིང་ང་ཁོ་ཕོན་འགྲུབ་མ་རེད། ཨ་ནི་ཁོ་ཅི་མོ་བལ་གཅིག་བརླགས་སོང་ར། མོ་བལ་གཅིག་བརླགས་ན་ད་ཙེར་མི་ཁ་ཤས་ལ་ཡང་ཅིག་འདུག་མོ་བལ་གཉིས་འདུག་བསམ་རེད། གཉིས་མ་རེད་གཅིག་ཡོད་མོ་བལ་བེ་ཀར་བེ་ཀར་འོ་དེ་དེ་ཡོད་ར། ཨ་ནི་གཅིག་ཁོ་ག་ཅི་མོ་བལ་ཞུ་ཡ་འོ་དེ་ཡང་ཝལ་གུར་ཏེ་ཨ་ན་ཧོར་ལ་931་ལ་ཞུ་ད་འོ་དེ་ར། ཨ་ནི་གཅིག་ཡང་མཉམ་དུ་ཡོད་ར་འོ་དེ་ཡང་ཁོ་ལ་ང་ཡོང་དུ་ལ་ཡང་ཁོ་རོ་ཁ་ལོ་ད་འོ་དེ་ལ་ཡ་ཁྲོ་མ་སྙན་ལ་ཡང་ངའི་སེམས་ལ་སོ་ག་ནི་ཚོད་མ་སོས་སྙན། ཧེ་ད་ད་ལ་ཞོ་ར་ཁོ་བག་བག་མ་རི་དོ། ཚོད་བག་བག་མ་རི། ཨ་ནི་མོ་བལ་ལ་ཆ་བག་བག་ཡི་ཆ་ནི་ཞིག་མ་ཅན་རུ། ཤང་ཚོ་ཤ་ཡོམ་འདི་དེ་སེ་འགྲོ་ཤ་ཤ། ཨ་ནི་འདི་འདི་འགྲོ་རེ་ར། ཨ་ནི་བག་བག་ཞིང་སའི་ལ་པར་ག་ཏོ། ཨ་ནི་འདི་ཞུར་བག་བག་སོས་གྱོ་ཞིག་ཏོ་ངེ་ར། ཨ་ནི་ཚེ་པ་ཐིང་གི་མོ་བལ་འདི། འོ་དེ་ད་ཁ་སང་ནས་ཕོན་འགྲོ་བཏང་ཡོད་ཀྱི་ར་སྙིང་རྗེ་ད་ཕོན་འགྲོ་ཡོད་ཀྱི་མ་རེད། འོ་དེ་ཚང་མ་ལ་དགོངས་དག་ལན་ར། ག་ལ་ན་ཕོན་ཡོད་བིལ་ཀུལ་ཁ་སང་ཡ་ཡོང་དུས་ཆག་སོང་ཡ། ཨ་ནི་ང་ད་ཕོན་ཡོད་མ་རེད་ལས་ཡོད་མ་རེད་དེ་ཨེ་འདྲ་དོ། དེ་བིལ་ཀུལ་ཆག་ཚར་ད་ཨེ་འདྲ་རེད། ད་བཟོས་མེད་ད་ཁ་ལ་ད་ད་ཞེ་དྲག་ཛ་རུ་རད་མི་འདུག་ཡ་འདྲ། ཁོ་རང་ང་ཚོ་རེ་ཁ་ཤས་ཐུག་མར་བསམ་གི་རེད་ཁོ་རང་ཞིག་བསྡད་དོ། མོ་བལ་གཞན་པ་དེ་བརླག་ས་མེན་ནམ་བར་བརྗོད་ར་9317་ལས་སོང་དེ་བརླག་སར་ཕོན་བརླག་སོང་ས་ཕའི་ཝལ་བར་བརླག་སོང་། དེ་ཡི་ཁ་ཚ་ཡ་ཡོང་གི་ཡོང་གི་སྦག་སྦག་བརྡབ་ས་ཡ་འོ་དེ་ཨེ་འདྲ་ཆགས་སོང་། ད་ཡོང་མ་ཨེ་འདྲ་ཨེ་འདྲ་རེད་འོ་དེ་ད་ལྟ་ཕོན་བཏང་གི་ཡོད་ན་འོ་དེ་དགོངས་དག་ཞུ་ཡ་ར། ཨ་ནི་མོ་ཊ་དགོས་ཡོད་ན་ང་ལ་ཨིན་སི་ཊ་གྷ་རམ་ལ། ནམ་བར་ག་ཨོན་བྱེད་ར་ཨོན་བྱེད་ར་ཡང་ཁོ་རོ་གོ་མི་འདུག་འོ་དེ་ལས། ཁ་ཚ་མོ་ཊ་དགོས་ཡོད་ན་ཨིན་སི་ཊ་གྷ་རམ་ལ་འོ་དེ་ཡིན་གཅིག་མིན་གཅིག་མེ་སེ་ཇི་བྱ་རོགས་གྱིས། ག་ལ་ན་ཨིན་སི་ཊ་གྷ་རམ་ང་མོ་དེ་ནས་ཡུ་སི་བྱེད་དགོས་ར། འོ་དེ་གི། མོ་མོ་བལ་དེ་ནས་ཡུ་སི་བྱེད་དགོས་རེད་མཉམ་དུ་ཡ། འོ་དེ་ཨིན་སི་ཊ་གྷ་རམ་དེ། སུ་ཅོན་ཞིག་དྲ་གོ་སོང་ནོ་ཕོན་སོང་ཞིག་བཏང་ཧ་ཡ། ཏིས་གོ་ད། འོ་དེ་ལ་ཨིན་སི་ཊ་གྷ་རམ་དེ་ཡུ་ཨིན་སི་ཊ་གྷ་རམ་ལ་མེ་སེ་ཇི་བཏང་ན་འགྲིག་གོ་ལོ། ག་ལ་ན་མོ་མོ་བལ་དེ་ནས་དངོས་གོ་ར་འོ་དེ་གི་ཡ། ཕོན་འགྲོ་གི་མ་རེད་ད་ལྟ་སུ་གང་ཅི་ལ་ག་ལ་ན་གཅིག་ད་ཤ་ང་ཨིན་ཀ་མིང་བི་རྫོགས་ཚར་ཡོད་ཀྱི་རེད་པ་ཅེ། ཨ་ནི་གཅིག་ད་ད་བཟོས་མ་འོ་ཅི་ནས་ཨིན་ཀ་མིང་བི་འདི་བྱེད་མེད་ད་ད་ཡ། ཨ་ཁ་སང་ད་ཉི་མ་བཞི་ལྔ་ལ་ཀ་ཏར་ཆར་པ་རྒྱག་རྒྱག་པ་དེ་སོང་ནི་ཡར་འགྲོ་ཡ་མི་དགོས་མར་འགྲོ་ཡ་མི་དགོས་འདྲ་བོ་ལྷག་ཤག་འོ་དེ་ལ་ད་ཕོན་བཏང་ངེས་རོགས་བྱུང་ཡོད་ན་འོ་དེ་ལ་སྙིང་ཐག་པ་ནས་དགོངས་དག་ཞུ་གི་ཡོད་རོགས། སྐུ་མཁྱེན་མོ་ཊ་དགོས་ཡོད་ན་ཡིན་གཅིག་མིན་གཅིག་ཨིན་སི་ཊ་གྷ་རམ་ནང་ལ་ཡ་མེ་སེ་ཇི་བཞག་རོགས་བྱེད། ང་མེ་སེ་ཇི་ང་ཚོ་པ་ཀ་ངའི་དངོས་པོ་རེད་ངས་ལོ། མོ་ཊ་ག་བ་ནས་ག་བ་དགོས་ཡོད་ན་ང་ཚོ་ང་ལ་འབྲེལ་བ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ད་འདུག་བསྡད་ཡོད་རེད་ད་འོ་དེ་གི་ཡ། ཡ་ཡ་ཨ་ནི་བི་ཌི་ཡོ་དེ་ལ་ཡིན་གཅིག་མིན་གཅིག་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ད་ང་ཚོ་བི་ཌི་ཡོ་དེ་རྒྱུན་རིང་པོ་ཆགས་སོང་ག་ཅི་ལབ་ན། ཡ་མ་ད་ལས་ཀ་ང་རང་ཞིག་ད་མེན་ལས་ཀ་ཏིས་གལ་ཆེན་པོ་བྱེད་རོགས་འོ་དེ་ད། འོ་དེ་བྱེད་དུ་སླེབས་རོགས་ཨ་ནི་འོ་དེ་ཡ་མི་ལ་ལྟོས་ཡ་དེ་ལ་མ་རེད་ཨ་ནི་ན་མི་དགའ་སུ་དོ། ལམ་འགྲོ་རུང་མི་འདུག་འོ་དེ་གི་ངེད་ལ་ཁོ་རང་བར་ཆད་མང་པོ་འདུག་རོགས་འོ་དེ་གི། ད་འོ་དེ་ལས་ཀ་ཚར་རོགས་བྱོས་དང་མ་ཤི་ནི་ཡོ། འོ་དེ་ད་ཚང་མ་ཀུ་ཅེ་ནལ་དེ་ལ་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལ་ཡ་རོགས། ད་ལྟ་བོ་ཚང་མ་ཡོ་དགའ་བོ་བརྩེ་བ་ཡག་པོ་གནང་སོང་འོ་དེ་རུ་མུ་མཐུད་ནས་གནང་རོགས་བྱེད་ལ་ཡ་རོགས། ཨ་ནི་ལས་ཀ་གལ་ཆེན་པོ་འགྲོ་ཡ་འདྲ་ཡོད་ན་ཨ་ནི་ཨིན་སི་ཊ་གྷ་རམ་ནང་ཡིན་གཅིག་མིན་གཅིག་མེ་སེ་ཇི་བཞག་རོགས་བྱེད་རོགས། མ་རེད། ཨ་ནི་བི་ཌི་ཡོ་དེ་ད་མཚམས་བཞག་ཡ་རེད། ཨ་ནི་མོ་དིས་ལ་ཡ་རེད། ཨ་ནི་དེ་མཚམས་བཞག་ཡ་རེད་ལོ། ང་ཡང་དོ་ལོ་མཇལ་ཡིན་པ། ཁོ་ཚོ་ཁ་ལག་བཟོ་ཡ། ཨ་ནི་ང་མི་ཐ་རང་མཚམས་བཞག་ཡིན། ཨ་ནི་ཐ་རང་ཡིན་ར། ཨ་ནི་དེ་ཚེ་འཕེལ་གྱི་ཅི་ཨིན་སི་ཊ་གྷ་རམ་སྒང་ལ་ཡོད་ར། ཨ་ནི་དེ་སི་ཊ་ཊིང་ནས་ཨེན་ཌིང་དུ་བྱ་ཡོད། ཨ་ནི་ང་རང་ཁ་ཤས་སའིཌ་ལ་ཤར། ངས་ཚེ་འཕེལ་རང་བཏང་ནས་འགྲོ་གོ་ར། ངས་ཅིག་བཏང་བ་མ་རེད། ཅི་མི་ཤེས་ར། ངས་ཚེ་འཕེལ་གྱི་ལན་མ་ལེན་ན་ཨ་ནི་ངས་བཏང་འགྲོ། ཁ་ཅང་ཚེ་འཕེལ་གྱི་ཤེས་ར། ངས་དེ་མ་ཨེག་ཊིབ་རེད་ཨོན་རེད། ཚེ་འཕེལ་གྱི་ཨིན་སི་ཊ་ཞིག་དང་ཕུ་ཚེབ་ལ་ཞོ་མ་རེད། འོན་ཏེ་ངས་དེ་མ་ངས་ཕོན་ཡིན་ཡང་ཁ་ལོ་ད། ཨེག་ཊིབ་ཡོད་ར། ཨ་ནོ་ཤི་ན་ཁྱོད་ཚོ་ཕོན་བཏང་དགོས་ན་མེ་སེ་ཇི་བཏང་དགོས་ན་ཚེ་འཕེལ་གུ་ཅི་མ་བཏང་དེ་གུ་ཅི་རེད་འདུག་དེ་དེ། བི་ཌིའོ་གུ་ཅི་རེད་ཤེས་ར་མི་དགོས་ནས། ཨ་ནི་ད་རེས་ཨ་ནི་ངའི་ཅེ་ནལ་ལ་ཡང་ཁ་ལོ། ལའིཀ་ཤེར་སབ་སི་ཀ་རའིབ་ཤེར་ལའིཀ་འོ་འདི་རང་ལའིཀ་ཨ་ནི་ང་ལ་དགའ་མཁན་ཚང་མ་ལ་ཡང་ཨ་ནི་ཡང་སར་པ་རའི་ཛི་བྱེད་ཡོད་ལ་ས། འོ་ནི་ངས་འཇུ་ལ་མགྱོགས་པོ་ལ་གོ་ལོ། ཨ་ནི་ད་རེས་ད་ཨ་ནི་ནེག་སི་ཝི་ལོག་ཡག་པོ་ཞིག་འཇུ་ལ་ཡག་པོ་ཞིག་སོ་ཁུ་ལོ་མེ་ལ་རོ་ད་རེས་ཡང་ཡག་པོ་ཞིག་ང་ན་ལ་ཡག་པོ་ཞིག་བྱས་ར་མ་ཟིན་ནས་ངས་གང་བྱུང་བྱུང་ཟེར་སུ་ཡིན་ན་ཆར་པ་རྒྱག་ས་ཧོབ་ཚོད་མེད། ཆར་པ་རྒྱག་ཨ་འདི་བྱུང་རམ་རེད། ཡང་ཉི་མ་ཤར། ཨ་འདི་བྱུང་ཏིས་ཏིས་ཟེར་ནས་བཟོ་བ་ཞིག་ར་ཤ་རོ་ཉོས། ཨ་ཚེ་པའི་འགྲོ་ལ་ཟས་རྣམས་ཐེབས་སུ་ར། སྦག་སྦག་ཨང་ལེ་ར། སྐུ་ཊི་ཨང་ལེ་ར། ཆར་པ་རྒྱག་ལེ་མ་ལེ་མ་ཞིག་ཡོད་འཇོག་སོ་རྣམ་ཤེས་ཆར་པ་རྒྱག་ན་རྣམ་ཤེས་གྲང་མོ་བའི་དགུན་ཁ་རུ་རེ་རྒྱག་ཨན་ཆར་པ་ཤེས་ར་ཏན་ད་ན་འདི་གོན། ཁ་ཚེ་ཉི་མ་ལྔ་དྲུག་གང་ཙམ་དེ་ཆར་པ་རྒྱག་ནམ་དེ། བེད་དགུན་ཁ་རུ་རེ་རྒྱག་དུག་ཟེ་ཁ་ཡ་རུ་ཡ། གྲང་མོ་རང་མོ་ཤེས། ཨ་ནི་ཨོ་ཟེར་དབྱར་ཁ་གི་ཆར་པ་འགྲོ་མི་འདུག་དབྱར་ཁ་ཆར་པ་རྒྱག་གི་འདུག་ཆུ་ལོག་ལས་བྱེད་འདུག་ལ་ཡ། ཆར་པ་རྒྱག་འདུག་གློག་གི་ཤིག་དང་དེ་གློག་ཤི་མ་སོང་ནས་ཡག་པོ་རུ་དེ། ཁྱོད་ཀྱི་སོང་ཐུག་དེ་ལོ་ཐུག་དེ་ལོ། ཨ་ནི་ད་ར་ཡིན་ལོ། ཚང་མ་bye bye, love you. ཨ་ངའི་ཅེ་ནལ་ལ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱ་ལོ། ཨ་ནི་bye bye.